ཧ་ལོ། ཧ་ལོ། ཞེས་པ་བརྟག་དཔྱད་བྱེད་ཀྱི་ཡོད། ད་ལྟའི་ཆ་ལ་TTL་རེད། TTL་གིས་འདི་ཡག་པོ་ཞེ་པོ་ཞིག་བསྟན་སོང་། གོ་སྐབས་ལ་ཏག་ཏག་འགྲོ་སོང་། ཡིན་པས་ནས་ཆར་པ་བརྒྱབ་སོང་ཙང་དེ་དཀའ་ངལ་ཆེ་ས་རེད། ཡིན་པས་ནས་ཁོ་རང་སྤོ་ལོ་སྲུང་སྐྱོབ་བྱེད་ཐུབ་སོང་། ལ་དྭགས་ཀྱི། ནང་ལོགས་བཏང་འགྲོ་དང་འགྲོ་བཞིན་པ་ཞུས་སོང་། འོ་ཡ། སྤོ་ལོ། ད་ནང་བཞིན་གྱི་ཨ་ནི་སྤོ་ལོའི་གོ་སྐབས་དེ་མེད་པ་ཆགས་སོང་། TTL། ནང་ལོགས་བཏང་གནང་སོང་། ཡིན་ན་ཡང་སྟོད་སྒང་དྲ་10པ་གི་སྤོ་ལོ་བཀྱགས་ཏེ་ཡིན་ན་ཡང་སྤོ་ལོ་ཤུགས་ཆེ་ཆེ་ཕྱི། དེ་སྲིད་ད་གོ་སྐབས་དཔེ་ཡག་པོ་རག་ཟིན་ནས་ཁོ་རང་ཞུ་སྟངས་མ་འགྲིག་བྱས་ཨ་ནི། དེ་འདྲའི་སྤོ་ལོ་ལ་ཐུག་ཅིག་སྐྱེས་ཤག་ད་གོ་སྐབས་ཡག་པོ་རག་སོང་། ཡིན་ན་ཡང་ཨ་ནི་བྱ་བ་ལམ་འགྲོ་ཡག་པོ་འདུག་ད་ནང་བཞིན་གྱི་སྤོ་ལོ་རག་སོང་། འདི་ཁོ་རང་མ་རེད། ཨ་ནི་ཁོ་རང་གིས་ཞུས་བྱས། སྒོ་ར་བ་ལ་དེ་དགོངས་དག་རྒྱབ་སྲུང་བ་ལ་ཁྱེར་བྱས་འཛུལ་སོང་། ཆེན་པོ་ཅིག་རྒྱབ་ཀྱི་ཡོད་མ་རེད། དཀའ་ངལ་དེ་འདྲའི་ཅིག་ཆེན་པོ་ཞིག་དཔེ་ཡག་པོ་སྤྲད་སོང་། གཡོན་གྱི་གདོང་གི་པ་ཏག་ཏག་ནང་ལོགས་བཏང་གནང་སོང་། ཡིན་ནའི་སྒོ་ར་བ་གིས་ཞུས་སོང་། ཡག་པོ་ཁྱེར་མ་སོང་། ད་ནང་བཞིན། དུས་ཚོད་སྐར་མ་35་གི་གནས་སྟངས་རེད་ཤག་དེ་འདྲའི་མི་སོང་ཙང་འདི་ད་རིང་ང་ཚོས་རིམ་བསྡུར་གྱི། 17་གྱིས་ཡག་པོ་ཞེ་པོ་ཞིག་སྤྲད་སོང་། ཨང་ས་ཡག་པོ་སྤྲད་སོང་། དེ་ཨ་ནི་སྤོ་ལོ་དེ་རྒྱལ་ཁ་ལ་བསྒྱུར་ཐུབ་མ་སོང་། Wow! This is the goal for TTL. ཡག་པོ་ཞེ་དྲག་བླུགས་སོང་། ད་ལྟའི་ཆ་ལ་TTL་རྟ་གཉིས་ཆགས་སོང་། ལ་དྭགས་བསོད་ནམས་གླིང་ཀླད་ཀོར། དུས་ཚོད་གཉིས་པ་གི་སྐར་མ་གཅིག་གི་ནང་ལོགས་གཉིས་ཙམ་ཅིག་རེད་ཤག་ཇི་ལྟར་དེའི་ནང་ལོགས་ལ་TTL་གི་སྤོ་ལོ་གཅིག་སླར་ཡང་བླུགས་ནས་སྔོན་གྱི་རྒྱལ་ཁ་མེད་པ་བྱས་ནས་འདུག་སེ་རེད། འདི་ང་ཚོའི་ཟུར་འདོན་གྱི་ཞབས་ཞུ་རེད། 16་གི་ཨེ་སིསི་མཐུན་འགྱུར་ཡག་པོ་ཞེ་དྲག་བྱས་ནས་ཨ་ནི་གུས་པ་གི། ད་སྒོ་ར་བ་རག་སོང་། བསོད་ནམས་གླིང་ད། རྒྱལ་ཁ་མ་གཏོགས་བྱུང་མི་འདུག་བསོད་ནམས་གླིང་གི་ཕར་བླུགས་ཡ་དེ་གཅིག་བླུགས་ཤག་ད་འདི་ཕྱི་ལོགས་ལ་ཕྱིན་པ་རེད། སྟོད་སྒང་ཨང་གྲངས་21་TTL་B་གི་གནས་སྟངས་རེད། TTL་ལ་བརྒྱ་ཆ་6་ཡོད་པ་རེད། ཉེན་ཁ་ཆེ་པོ། ཉེན་ཁ་ཆེ་པོ། ནོ། སྤོ་ལོ་ལྷོད་ལྷོད་བྱས་ནས་སྟོད་སྒང་གྲངས་10པ་གིས་བླུགས་གནང་སོང་། སྒོ་ར་བ་གི་རྐང་པ་གིས་ཡག་པོ་བཀག་སོང་། དེ་ནས་སྤོ་ལོ་དེ་ནི་ཁ་ཐུག་ཁ་སྟེར་བ་ཨ་ནི་སྟོད་སྒང་གྲངས་10པ་ཁོ་རང་རག་བྱས། ད་ནང་བཞིན་ཁོ་རང་གིས་ནི་སྟོང་པ་རག་བྱས་ནི་ལྷོད་ལྷོད་བྱས་བླུགས་གནང་སོང་། ད་ནང་བཞིན་གྱི་གནས་སྟངས། TTLFC་3་དང་བསོད་ནམས་གླིང་FC་ཀླད་ཀོར། དུས་ཚོད་སྐར་མ་54་ད་ཆགས་སོང་། དེ་སྲིད་ད། ཇི་ལྟར་ཁོ་རང་གིས་གལ་སྲིད་ལག་པ་གིས་བཀག་ཡིན་ན་ནི་ཁོ་རང་ད་ལྟ་སྤོ་ལོ་ཁོ་རང་རང་རག་བསྡད་ཡོད་རེད། ཡིན་ནའི་རྐང་པས་བཀག་སོང་། ད་ནང་བཞིན་གྱི་རྩེད་མོ་ཁོ་རང་སྤོ་ལོ་ཁོ་རང་ལག་སོང་། ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཆགས་མ་སོང་། ད་ལྟ་དེ་ལ་ཁོ་རང་གོ་སྐབས་དཔེ་ཡག་པོ་རག་སོང་འདུག་ཞུ་ཡས་ཀྱི་ནི་མ་ཞུས་བྱས་བཟོས་ཐབས་ཚར་གཉིས་བཟོས་བྱས། ད་ནང་བཞིན་གྱི་ནི་ཡག་པོ་ཁྱེར་མ་སོང་། ཨ་ནི་ཁ་ཐུག་སྒོ་ར་བ་ལ་རག་སོང་། TTL་དང་གོ་ལ་ཐ་ལ་གི་རུ་ཁག་གཉིས་བར་ལ་སླེབས་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡང་བསྐྱར་བླུག་དགོས་ཀྱི་རེད། བྱས་ཙང་དེ་ད་ཧ་ཅང་གི་ཁག་པོ་རེད་ཤག་རེད། ཨོ་དེ། ཡིན་པས་ནས་སྤོ་ལོ་ཕྱི་ལོགས་ལ་ཕྱིན་སོང་། ཁོ་རང་གི་འབད་བརྩོན་ཡག་པོ་ཞེ་དྲག་བྱས་སོང་། བསོད་ནམས་གླིང་ལ་གོ་སྐབས་དེ་ཧ་ཅང་ཉུང་ཉུང་རེད། རྩེད་ཐེངས་གཉིས་ཆ་གི་ནང་ལོགས་ལ་TTL་ལ་ཞེ་དྲག་མང་པོ་རག་སོང་། རག་པ་ནང་བཞིན་གྱི་གསུམ་སྤོ་ལོ་ལ་བསྒྱུར་ཐུབ་པ་རེད། ལེགས་པར་གྲུབ། TTL་3་གྱི་རྒྱལ་ཁ་དང་བསོད་ནམས་གླིང་FC་ལ་སྤོ་ལོ་གི་རྒྱལ་ཁ་མེད་པ་བྱས་ནས་བསོད་ནམས་གླིང་ཨ་ནི་ད་རིང་དགོང་དག་ང་ཚོ་རྩེད་ཐེངས་རྩེད་མོ་གཉིས། རྩེད་ཐེངས་23པ་དང་24པ་དེ་རྩེ་གི་རེད། ཕྱག་ཚོད་4པ་ལ་བོད་ཀྱི་བརྙན་འཕྲིན་ཁང་Tibet TV་གི་ཨོ་སི་ཀྲོ་ལི་ཡ་རུ་ཁག་དང་མཐུན་གྲུབ་གླིང་ཁེལ་མན་ཊོན་བར་དུ་དེ་ཕྱག་ཚོད་4པ་ཏག་ཏག་ལ་འགོ་ཚུགས་ཀྱི་རེད། དེའི་རྗེས་ལ་སྦེ་ལ་ཀུ་པེ་TCV་ཡུ་ནའི་ཊེཌ་དང་ གོ་ལ་ཐ་ལ་ལུགས་བསམ་གྱི་བར་ལ་རྩེད་འགྲན་མཐའ་མ་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་རེས་ཚེས་23ཡིན་པ་སོང་ཙང་ད་རེས་ང་ཚོ་རིམ་བསྡུར་གྱི་གནས་སྟངས་ཡང་ན་ལིག་མེཆ་དེ། ལ་བཀྲ་ཤིས་ལགས་དང་དེ་ནས་ཕི་སི་ཡོ་ཕྱི་ཤོས་སྨན་པ།